ཆེམས་ཕོག་འདུག་དེ་གི་དེ་རང་དགེ་རྒན་རྡོ་རྗེ་ཚེ་དཔལ་ཡང་ཁ་ཆེམས་ཕོག་འདུག་ཁ་དེ་ཤོར་འདུག་བཀའ་དྲིན་ཆེ། དེ་རང་དགེ་རྒན་རྡོ་རྗེ་ཚེ་དཔལ་བཀའ་དྲིན་ཡོད་གོ་ནི་མ་ཏྲ་ཁྱོད་ཐོ་འདི་ཀ་ལི་རེ་བཀའ་གོ་ནི་རེད། དེ་རང་གི་དགེ་རྒན་རྡོ་རྗེ་ཚེ་དཔལ་ཧ་ར་མྱོ་ཧོ་རེ་མྱེ་ལ་མ་ར་ཛི་ད་བ་ཁ་རེ། དེ་གི་ད་འདི་ང་ངོ་སྤྲོད་མདོར་བསྡུས་ཟེར་ན། ང་ཕ་ཡུལ་མགོ་ལོག་ཁུལ་པདྨ་རྫོང་ལྡུམ་མདའ་ཡུལ་ཚོ་ནས་ཐོན་པའི་དེ་གི་འགྲན་ཞུགས་ཨང་རྟགས་དྲུག་པ་ཡིན། དེ་གི་ཡང་བསྐྱར་བསྐྱར་འགྲན་གྱི་ཐོག་དེ་ཐོན་ལོ་ཧ་ལས་པ་ཟེར་དགའ་གི་ཡོད། ཁ་དྲོ་བཀའ་དྲིན་ཆེ། དགེ་རྒན་རྣམ་པ་དང་དེ་ནས་དེ་གི་སྨིན་ཐང་གསེར་མོ་མཚོ་དབུས་ཡ་སི་རྒྱལ་ཕྱི་ནང་ཀུན་ན་གནས་པའི་དེ་གི་བོད་རིགས་ཀྱི་གྲྭ་ཚང་ཞིག་ལ་འཛོམས་པའི་བརྩེ་བའི་གྲོགས་པོ་རྣམ་པ་ཁྱེད་རྣམ་པ་ཁ་དྲོ་ཚེ་རིང་། དེ་གི་ཁྱེད་རྣམ་པའི་འདིའི་རྒྱབ་ལྗོངས་ཀྱི་གཞས་མི་དེ་མེད་ན་མྱི་ཁེ་རེ་ཟིག་གི་ཆི་མག་ལ་སྙན་མོ་བླངས་ན་ཅང་ཅང་བ་ནི་མ་རེད་ནི། ཁྱེད་རྣམ་པ་ཁ་དྲོ་བཀའ་དྲིན་ཟིག་ཆེ། དེ་གི་འདི་ངའི་ཤ་ཉེ་ཡིན། ངའི་ཤ་ཉེ་ངོ་མ་བོ་ཡིན། འདིའི་མགྱོགས་འཕྲིན་འདི་དེ་ཁིར་གི་མགྱོགས་འཕྲིན་འདིའི་རྩིབ་ཟ་བོ་ངའི་དེ་ཁ་ཁིར་བརྗེད་མ་སོང་ཟེར་ན་དེ་སོ་བརྗེད་སོང་ཟེར། དེ་ཉ་འདུག་ཟེར། དེ་རང་ཉ་ཐམ་ཟིག་ང་ཡོང་དུས་གང་མེད་གི་དེ་སོ་བརྗེད་སོང་ཟེར། དེ་གི་འདི་ངའི་དེ་རང་གི་འགྲན་ཞུགས་གི་གདོང་ལེན་གི་ཁ་བྱང་ངི་སྒྲུང་འདི་ལས་སྙན་ཞིག་ཐུག་མ་བྱུང་ཟེར་གོ་ནོ་དེ་རེད། འདིའི་གཞས་ཚིག་རྩོམ་པ་པོ་གངས་རྒྱན་ཐུབ་བསྟན་བཀྲ་ཤིས་རེད། དེ་གི་ངར་ཆེ་མགོ་ལོག་རྨ་ཆེན་རྫོང་གི་རེད། དེ་གི་ཁར་སང་ང་འདི་བཞིན་ནི་རེད། ཡང་གཟུགས་མེད་གི་བཞིན་ནི་རེད། ཁ་དྲོ་ཁོང་གི་དེ་ང་གཟུགས་མེད་གི་འཕུར་ནི་རེད། དེ་མི་ཟེར་རེད། དེ་གི་དེ་ངས་དབྱངས་ཟིག་ཁར་སང་ལས། དེ་གི་ད་དབྱངས་སྙན་མོ་ཟིག་ངོ་མི་ཅན་གི་མི་ཡོང་གི་ད་དེ་གི་དེ་བཤད་འདི་མི་ང་དེ་གི་རྒྱབ་སྐྱོར་གྱི་ད་དབྱངས་ཚིག་ད་འདི་མི་བཞིན་འོང་དེ་ཡང་ངར་གི་ཅིག་རོལ་སྐྱོབ་ཟིག་མ་ཡི་དེ་མི་འགྲིག་གི་བསམ་མེད། ཞག་མ་གཉིས་ཉིན་མཚན་གཉིས་ཡ་མ་གཉིས་དེ་དེ་གི་དེ་ལྟ་ང་ཅིག་ཧྲ་ལ་ཟིག་ནས་ད་ཅིག་སྙན་མོ་ཟིག་མི་ཡོང་གི་དེ་ལྟར་གི་ལྷག་གི་ང་འདི་ཅིག་གདོང་རོགས་ད་དེ་མི་ཅང་ཅང་ང་མེད། དེ་གི་མ་རུང་ངར་གི་རྣམ་འདི་མ་སུ་བུག་སུ་ཟིག་ང་བཅའ་སོང་ནི་མ་རེད་ད་དེ་གི། འདི་སང་གི་ཡར་མར་དེ་ཆེ་ཟིན་འགྱོ་རྒྱུ་ད་རུང་གཏམ་འདྲ་མི་དེ་གི་འདི་སང་གི་བཀག་མེད་གི་ད་མི་ཤེས་དེ་ཙིག་ཟི་ལེན་འདུག་དགོས་ཉིན་རེད། དེ་མི་ཏག་ཏག་རེད། དེ་གི་ད་ངས་ཁྱེད་རྣམ་པའི་སྙན་ལམ་དག་ཅིག་འབུལ་རྒྱུ་ཡོད། ཁ་དྲོ། ཨར་དན། ཨོ་ཨོ་དེ་སྐད། སྒྲ་རྒྱག་གི་དེ་ཆ་ཐུག་ཐོག་ཡོད་གི་རྟ་ཡག་ཆི་སྐད་དགོས་རྒྱག་གི་རྟ་ཡག་ཆི་གོ། སྐད་དགོས་རྒྱག་གི་བྱེད་འདུག་དེ་ཡ་ཡོང་། ང་ན་ཚོར་ལྟ་ཞིག་ང་ན་ཚོར་ལྟ་ཞིག་ཐོང་བ་དེ་ལྟ་ཆུ། འདི་སྒྲ་བྱང་གསུམ་པ་ཟིན་འདྲ་ཟིན་ད་ང་ཚུ་བ་ཟིན་འདྲ་ཟིན་འོ་དེ་དེ་ནང་ང་ཀི་ལི་དེ་དྲག་ཤོས་འོ་དོ། དྲག་ཤོས་གི་དྲག་ཤོས་གི། ཨོ་ཡ། དེ་དུས་ད་ངས་སྐད་དགོས་དེ་རྒྱབ་བཏང་གོ། ཡ། འདུག་བ་ད་ཚིག་བ་ཧ་ག་དེ་རེད་གོ་ཚ། ཧ་ཤ་ཀ་མང་མང་གི་ངས་སྐད་དགོས་བྱ་ལེན་ཟིན། ཨར་ཏོ་ཐབ་ཀ་དེ་ཤོར་གོ། དྲིན་ཨ་མས་ང་ལ་སྒྲུང་ཞིག་བསླབས། གླིང་གེ་སར་ཟེར་བའི་སྒྲུང་ངོ་ཅིག་བསླབས། གླུ་ཨ་ལ་ཐ་ཟེར་བ་བསླབས། སྒྲུང་འདི་ལས་སྙན་ཞིག་ཐོས་མ་བྱུང་། གླུ་ཨ་ལ་ཐ་ལ་ཟེར་བ་བསླབས། སྒྲུང་འདི་ལས་སྙན་ཞིག་ཐོས་མ་བྱུང་། དྲིན་ཨ་མས་ང་ལ་གཏམ་ཞིག་བཤད། དྲིན་ཨ་མ་ཟེར་བའི་གཏམ་ཞིག་བཤད། ནང་རི་བོ་ཁ་ཤོར་ཟེར་བ་བཤད། གཏམ་འདི་ལས་སྙན་ཞིག་ཐོས་མ་བྱུང་། ནང་རི་བོ་ཁ་ཤོར་ཟེར་བ་བཤད། གཏམ་འདི་ལས་སྙན་ཞིག་ཐོས་མ་བྱུང་། ཆུང་བྱམས་པས་ང་ལ་ཚིག་གཅིག་བཤད། ཁྲེལ་བྱེད་དག་ཨ་ཡིག་རང་ངང་བྱུང་བཤད། སེམས་མི་འགྱུར་རྗེ་བཙུན་མགུར་མ་བཤད། ཚིག་འདི་ལས་སྙན་ཞིག་ཐོས་མ་བྱུང་། སེམས་མི་འགྱུར་རྗེ་བཙུན་མགུར་མ་བཤད། ཚིག་འདི་ལས་སྙན་ཞིག་ཐོས་མ་བྱུང་། ཚིག་འདི་ལས་སྙན་ཞིག་ཐོས་མ་བྱུང་། ད་ངས་ལྟ་གོ་ཁེ་ར་ཟེར་ཞིག་ཡོད་ནི་མ་རེད་གོ་འདུག་ཨ་རང་ན། ཨོ་ཡ། ད། རྒྱུད་པ་ཤ་འདར་འདུག་འབོམ་ཉེ་དོན། དཔལ་ལྡན། ཨོ། ཉན་ཚ་གོ་ད་ཁྱོད་ཅི་ང་འདྲི། ཨོ་ཡ་ཁ་དྲོ་བཀའ་དྲིན་ཟིག་ཆེ། ཨོ་ཡ་ཨོ་ཡ། ངའི་ཁ་པར་ད་ང་སོང་ནོ་ཕྱིར་ར་ཡེ་ཡོང་ནི་ད་ཉི་རྐྱང་ཞིག་ནམ་ལས་ཀྱི་རེད་གོ། ད། ད་རེས་ང་ཆོབ་བཤད་ང་ཆོབ་བཤད་ཟེར་ངོ་ཆོ་ང་ཆོབ་ད། ཨོ། ཨོ་ཡ་ཨོ་ཡ་ཨོ་ཡ་ད་ཐང་ཨོ་ཡ་ཟེར་གོ་ནི་རེད། ཁྱིམ་ཕོག་འདུག